ཆེན་པོ་ཡིན། མི་ཁྲག་དང་མི་དེ་གཉིས་ཀྱི་ཐབས་ཤེས་ངོས་ནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ད་མོ་བདེ་སྐྱིད་ལེན་ག་སླེབས་བསྡད་ཡོད། བདེ་སྐྱིད་ད་རིང་སློབ་གྲྭ་ཚར་ནས་རང་སྦྱོང་བྱེད་ས་སློབ་གྲྭ་བྱེད་ས་དེ་མོ་སླེབས། ད་ནང་ལ་སུ་སླེབས་ཡོད་རེད། ག་གི་དེ། ད་འགྲོ་ད་ག་འགྲོ་ང་ཚོ། ད་སྦུ་གུ་ད་སྟེ་གི་ཤི། ད་འོང་ད་ད། འགྲོ། ག་རེ། ལི་རེད་ད་ད། མོ་ཊ་ཏོ་ཏོ་ཏོ། ཨ་ལས། ཆུ་ལ་མ་འགྲོ། ད་མོ་རི་ཨེག་ཤན་ད། ཧོ་ཤེ། མོ་ཐང་གོ་མ་རེད་ད་ནི་ར་ང་འདི་དེ་ལ་དེ་སི་ར་མོ། འདི་ཡོད་མ་རེད་མོ། ཨ་ནི་སྤོ་བོ་ཤི་ལོ་བཀྲ་ཤིས་བདེ་ལེགས་བྱུང་མ་རེད། བཀྲ་ཤིས་བདེ་ལེགས། ཨ་མ་ཧོ། ད་ཆེན་པོ་གི་ཆ་ཤ་སྙིང་རྗེ་པོ་གི་ཆ་ཤ། སྙིང་རྗེ་པོ་ཆ་ལ་འདི། ཐམ་ཚར་སློབ་གྲྭ་ཐོན་ཚར། ཨ་ཙི། ད་དེ་པཱ་ལགས་དང་བཀྲ་ཤིས་ཁོ་གཉིས་ཕ་ནས་སླེབས་བསྡད་ཤག་ཡ་ད་ཤོག་པཱ་ལགས་དང་བཀྲ་ཤིས་ཕ་ནས་བ། ད་འདྲ་རེད་བཀྲ་ཤིས་བདེ་ལེགས་གཅིག་པུ་ལ་ནི། ཁོ་ཆེན་པོ་ཆགས་འདུག་ཨ་མ། ཡག་པོ་ཆགས་སོང་། ཨོ། De eerste deel super makkelijk en de tweede beetje moeilijk. Dus in de tweede deel na ཡག་པོ་མེད་མེད་ཐོན་གྱི་རེད། ཨ་ལེ། Dus ཧུན་དི་ལ་ང་བོད་ཤི་ན་ཨེག་ཛེམ་ན་ཨ་མ་ཧུན་དི་མེད་ཐོན་ན་ང་བོད་ཤི་ན་ཡག་པོ་དེ། དེ་རྨོ་མོ་གཅིག་ལ་ཡོད་འདུག་རྨོ་མོ་ཁ་ཏ་ཡོད་རྒྱུ། ཧེ་ལོ། ཐམ་སྐྱོ། སྐྱོ་པོ་པོ་ཐམ་ཞིག་རྒྱུ་ཡོད་མི་འདྲ་རེད། ངའི་སེམས་ཡང་བསྐྱར་ཤོར། ན་མ་ག་ད་ཡོད་རེད། པཱ་ལགས་ཤོག་པཱ་ལགས་བསྡད་ཤོག་ལ་དེབ་འདྲེ་རྩ་བ། ད་དེ་སྙིང་རྗེ་མོ་རང་ནང་ལ་སླེབས་ར། ད་ད་རིང་ཁ་ཚིག་པོ་མོ་མོ་ནང་ལ་ཉལ་ར། ཨ་ནི་དེ་གི་བརྙན་པ་སུ་བསྐུར་འདུག་ཨ་ནི་ད་ཁ་ཆེ་ད་ག་འདུག་ཁ་ཆེ་མོ་མོ་ཁ་ཆེ་ད་ད། ད་ག་རེ་འདུག་བརྙན་པ་ལྟ་འོར་ད་རང་། ཨ་ཡིན་སྐད་ཅོ་ལ་ཨིན་ཚ་བོ་སྐོར་དུ་ད་མོ་ལ་ཀི་ཅི་སུམ། ཨ་མ་ཡི་གར་དུ་ད་དེ། ཧ་གོ་མེ་སར་པ་རའི་སི་ཁ་ཆེ་ད། ཝའོ། ཝའོ་སྙིང་རྗེ་ལ་འདི་སྟོན་ད། ཨོ་འདི་རུམ་ན་སྙིང་རྗེ་མོ་འདུག་ཨ། ཁ་ཆེ་སྟོན་ད་མོ་མོ་ཁ་ཚོ་སྟོན་ད། ཨ་མ་སྙིང་རྗེ་མོ་འདྲི་འདུག་ལོ་ལོ་ཡག་པོ་དཔེ་འདུག་མི་དེ། ཀུ་ལེར་ག་འཇི་མ་འཇི་འདུག་མོ་ཡི་འདུག་ཨ་ཡང་། གདོང་པ་དེ་སྟོན་ད་ང་ལ། ག་ཚོད། གཅིག་རེ་ད་གཞན་པ་ངོ་ད། ད་ག་རེ་འདུག་མིག་ད། ཨ་མའི་ཨ་ནི་འགྲོ་ལམ་ག་རེ་ག་རེ་བསྐུར་ཤག་སྙིང་རྗེ་ད་ད། སྐྲ་ལ་སྙིང་རྗེ་མ་འདྲེ་བསྐུར་ཤག་དེ་བྲམ་ཟེ། དེ་ད་སང་ཉིན་རང་སློབ་གྲྭ་ལ་ལྟ་ནི་རྒྱུ་ཨ། དེ་ད་ད་ག་འདྲེ་མང་པོ་བསྐུར་ཤག་བདེ་སྐྱིད་ལ། ཨའི་ཡ་མོལ་ཙ་བ་ར་སི་ཡང་། ག་རེ་འདུག་དེའི་གདོང་པ་དེ་འདྲ། ཨོ་ཡིན་གྱི་ཤེས་གོ་རེད། དོ་དོ་ངོ་ཚ་ཚ་ཁ་ཐོག་ཟེར། འདི་ཨིན་ཙ་ར་འདི་ཇོ་ལ་ན་ལ་ར་ཤེས་གོ་ཁྱིན་འདྲེར་འདུག་ད་ར། ཨོ་ད་འདི་ད་ད་འདི་གི་ཤོ་རེ་ག་ཡེ་མར་མ་མར་གི་ཤོ་ས་བ་ཡོད་གི་ཤོ་རེ་ག་འདུག་ད། ཨོ་རེ་ཤ་ཤུ་མ་མ་ག་ཡེ་མར། ཨོ་ལ་ལ་དེ་ད་ད། དེ། ད་ད་གིག་ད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 ེ་ཁ་འཇམ་སྙིང་རྗེ་མོ་དེ་འདྲ་འདུག་སྐྲ་ལ་བལྟས་འདུག་ཨ་ཡང་། ཨ་གིག་ད་སྙིང་རྗེ་མོ་ཞུ་འདུག་བས་འདི་ཀ་ལར། ཨེ་ཡག་པོ་སྙིང་རྗེ་ལེ། མོ་ཡི་བསྐུར་འདུག་ཨ། ཨོ་ཙི་སོ་དེ་ནས་ནས་ཐུགས་རྗེ་གནང་ལེ། དེ་འདི་གི་ལག་པ་ལ་བལྟས་ལྷ་ཞེ་དེ། ཨ་འདི་མོ་བེལ་ལ་བལྟས་འདི་གི་དེ་ལག་པ་ལ་བལྟས་མ་མ་སྙིང་རྗེ་མོ་དེ་མོ་ཡི། རང་དགའ་བོ་ཡོད་ཨ་དེ་བྱིང་པ་ལ་བལྟས་སྙིང་རྗེ་མོ་དེ་བསྐུར་ཞེ་འགྲོ་ལ་མ་ལྟ་དེ། དེ་ད་འདི་གི་ལ་རྩེད་མོ་ད་བརྙན་པ་ག་འདྲས་མང་པོ་བསྐུར་ཞེ་འདུག་ཨ་ཡ། བསྐུར་འདུག་ཨ། ལེ་སོ་ད་དེ་ཨ་ཅོ་ཛོ། ཧི་རོ་ཧི་རོ་ནི་ལེ་ས་ཚང་མ། ལེ་ས། ཨོ་ལི་མོ་དོ། སལ་མ་ཁན་རུ་ཆ་དོ། ངའི་སེམས་ཡང་བསྐྱར་ཤོར།